སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བརྒྱད་པའི་ཚེས་པ་6་ནས་13་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་པ་དགུ་ཆད་དང་ཚེག་ལྷག་མེད་ཅིང་ཚེས་ཆ་ཚང་བ་བཞི་དང་འབྲིང་བ་གཅིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་བརྒྱད་པའི་ཚེས་པ་6་དང་ཕྱི་ཚེས་21་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོ་ཆུ་ཚོད་9་པ་བར་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པས་དེ་ཉིན་ཚེས་ཆ་འབྲིང་བ་ཡིན། དུས་ཡུན་དེའི་སྔོན་ཚུད་ལ་ལྷ་གསོལ་བྱ་བ་དང་ཆོས་ལ་སྤྱོད་པ། རླུང་དར་གཏོང་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། འགྲུལ་ཆ་བྱེད་པ། སྔགས་བཏགས་པ། ཚོང་ལས་འགོ་འཛུགས་བྱ་བ། རབ་གནས་བྱེད་པ་དང་མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་དེའི་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པ་འཛེམ་གལ་ཆེ་བ་ཡིན། ཉིན་དེ་ཡི་འཛེམ་བྱ་གཙོ་བོ་གཅིག་ནི་མཁར་གྱི་གནམ་སྒོ་ཁེལ་འདུག་པས་ཁྱིམ་སྤོ་དང་ཉམས་གསོ། མཁར་ལས་འགོ་འཛུགས་རིགས་མི་རུང་བ་དང་། དེ་བཞིན་བསྲེག་རྫས་ཁེལ་འདུག་པས་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་གནང་དགོས་པའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་བརྒྱད་པའི་ཚེས་པ་7་ཕྱི་ཚེས་22་རེས་གཟའ་པ་སངས་ཉིན་འབྱུང་འཕྲོད་བཟང་བས་དེའི་ཉིན་ལྷ་གསོལ་བྱ་བ་དང་། རླུང་རྟ་དར་ལྕོག་བཙུགས་པ། རབ་ཏུ་བྱུང་བ། རབ་གནས་བྱ་བ། སློབ་གཉེར་བྱ་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་བཏབ་པ། མོ་རྩིས་རྒྱག་པ། བག་མ་གཏོང་ལེན་བྱེད་པ། གཏར་སྲེག་བྱ་བ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེ་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི་སྔ་དྲོ་ཆུ་ཚོད་6་དང་སྐར་མ་35་རྗེས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་བྱ་རྒྱུ་དང་། ས་སྟ་བི་ཏི་སྔ་དྲོ་ཆུ་ཚོད་6་དང་སྐར་མ་36་ནས་ཕྱི་དྲོ་ཆུ་ཚོད་5་དང་སྐར་མ་47་བར་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་བསྒྲུབ་རྒྱུ་སོགས་འཛེམ་དགོས་ཀྱི་འདུག་བོད་ཟླ་བརྒྱད་པའི་ཚེས་པ་8་ཕྱི་ཚེས་23་རེས་གཟའ་སྤེན་པའི་ཉིན་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་རྒྱས་པས་དེ་ཉིན་རླུང་དར་གཏོང་བ་དང་མཁར་ལས་བྱ་བ། རྟེན་བཞེངས་པ། ས་ཁ་ལམ་འཕྲང་གཅོད་པ། དགའ་སྟོན་བྱ་བ་དང་རོལ་རྩེད་ལ་འཇུག་པ། འགྲུལ་ཆ་བྱེད་པ། ཚེ་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། མོ་རྩིས་རྒྱག་པ། ཁྱི་གསོ་བ། ས་བོན་བཏབ་པ་དང་སྐྱེ་ཤིང་འཛུགས་པ། མིང་འདོགས་པ་བཅས་ལ་བཟང་བ་དང་། དེ་བཞིན་ཀླུ་ཐེབས་ཁེལ་འདུག་པས་ཀླུ་ཡི་ཆོ་ག་དང་ཀླུ་གཏོར་གཏོང་ན་བཟང་བ་འདུག་ཉི་མ་དེའི་འཛེམ་བྱ་གཙོ་བོ་ནི་གཤིན་པོའི་ཆེད་དགེ་ལས་དང་སྟོན་མོའི་རིགས་བྱ་མི་རུང་བ་ཡིན། དེ་ཡང་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལམ་འགྲོ་ཞན་པ་འདུག་བོད་ཟླ་བརྒྱད་པའི་ཚེས་པ་11་དང་ཕྱི་ཚེས་25་རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། དེ་ཉིན་གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། རླུང་རྟ་དར་ལྕོག་འཛུགས་པ། ལྷ་ཁང་རྨང་འདིང་བ། རྟེན་བཞེངས་པ། ཁྱིམ་གསར་འཛིན་པ། གཉེན་སྒྲིག་དང་དགའ་སྟོན་བྱ་བ། རབ་གནས་བྱ་བ། མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་བ་ཡིན། རེས་གཟའ་ཟླ་བ་ནི་ལོ་རྟགས་ཁྱི་ཡི་བླ་གཟའ་དང་ལོ་རྟགས་ལུག་གི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། དེ་ཉིན་གྱི་འཛེམ་བྱ་ཁག་ནི་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་མི་རུང་བ་དང་། དེ་བཞིན་རང་ཁྱིམ་དུ་མགྲོན་འབོད་གནང་མི་རུང་། བོད་ཟླ་བརྒྱད་པའི་ཚེས་པ་13་དང་ཕྱི་ཚེས་27་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་དང་། དེ་ཉིན་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཚོང་ལས་ལ་འཇུག་པ། ཚེ་སྒྲུབ་དང་ཚེ་ཡི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ་རྣམས་ལ་བཟང་བ་ཡིན། ཉིན་འདི་ནི་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། ཉི་མ་དེ་དག་གི་འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་ཁེལ་བས་བྱིས་པ་བཙས་སྟོན་དང་ཐོག་མའི་གོ་སྟོན་འཛེམ་པ་གནང་དགོས། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཤར་དུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།